ཉེ་ཆར་ཧ་ཝའི་མཚོ་གླིང་དུ་ལོ་ངོ་བརྒྱ་ཕྲག་གི་རྗེས་སུ་རི་མེ་གོད་ཆག་ཆེ་ཤོས་འཕྲད་པའི་རྗེས་སུ་མངའ་སྡེའི་འགོ་ཁྲིད་ཚོས་མི་འདས་གྲོངས་སོང་མཁན་མང་དུ་ཕྱིན་ཡོད་པའི་སྐོར་ལ་གསལ་བསྒྲགས་གནང་འདུག། It's going to be emotionally catastrophic. གོད་ཆག་འདི་ནི་སེམས་ཚོར་ལ་ཁུར་པོ་ལྗིད་པོ་ཆགས་རྒྱུ་རེད། I understand that people want numbers. མི་ཚོར་མི་གྲངས་དགོས་ཀྱི་ཡོད་པ་ངས་མགོ་ཚོས་སོང་། འདི་ནི་གྲངས་ཀ་ཙམ་མ་རེད། འདི་ནི་ཁྱེད་རང་གི་དུག་ལོག་ལ་འགོས་པའི་ཐལ་བ་ཙམ་མ་རེད། འདི་ནི་ཁྱེད་རང་གི་གཉེན་ཉེ་ཚོའི་ཐལ་བ་རེད། Loved ones. ད་དུང་ཕུང་པོ་བརྒྱ་ཕྲག་ཁ་ཤས་ངོས་ཟིན་ཐུབ་ཀྱི་མེད་པར་བརྟེན། མི་མང་ཚོས་སོ་སོའི་DNAའམ་རིགས་རྫས་སྤྲད་ན་འདས་པོ་རྣམས་ངོ་ཤེས་ཐབས་བྱེད་རྒྱུ་ཡོད་པ་གཞུང་གིས་སྐུལ་མ་ཞུས་འདུག། མཚན་མོར་ཇོ་ཤི་ལིན་གྱི་ཆེད་དུ་མར་མེ་འདུ་འཛོམས་ཚོགས་འདུག། འབྲེལ་ཡོད་ནང་མི་ཚོས་ཟེར་ན། འདས་པོ་ཁོ་རང་གིས་རི་མེ་ཤོར་བའི་ཁྲོད་ལ་ཁྱིམ་མཚེས་རྒན་རབས་རྣམས་སྐྱོབ་ཐབས་བྱས་ཏེ་དཔའ་བོ་བྱས་ནས་འདས་གྲོངས་ཕྱིན་ཡོད་པ་རེད། ནང་མི་རྣམས་ལ་ཁོ་རང་འདས་གྲོངས་མ་ཕྱིན་སྔོན་ལ་བཏང་པའི་པར་མཐའ་མ་འདི་ཡིན་པ་རེད། Always, there isn't anybody. ང་ཚོའི་ནང་མི་དང་ངོ་ཤེས་ཁྲོད་ལ་ཇོ་ཤིས་སོ་སོར་ཉེན་ཁ་ཡོད་བཞིན་དུ་མི་གཞན་སྲོག་བསྐྱབ་ཐབས་བྱས་པ་རེད་ཟེར་ན་ཧང་སང་མཁན་སུ་གང་ཡང་ཡོད་མ་རེད། ཁོ་རང་ག་དུས་ཡིན་ན་ཡང་དེ་འདྲ་བྱེད་ཀྱི་རེད་ཅེས་བརྗོད་འདུག། ཌེ་ནི་ཡལ་ཀར་གསོན་པོ་ལྷག་ཐུབ་ཡོད། འོན་ཀྱང་ལམ་བར་དུ་འགྲུལ་བཞུད་ཀྱི་འཚང་ཁ་དང་མེ་དང་དུ་བའི་ཁྲོད་དུ་གསོན་པོ་ལྷག་ཐུབ་མིན་ཤེས་ཐུབ་མེད་པ་རེད། You can feel the heat off the traffic. འགྲུལ་བཞུད་བྱེད་པའི་སྐབས་ལ་མེའི་དྲོད་ཚོར་གྱི་འདུག། ཁོ་རང་གསོན་པོ་ལྷག་རྒྱུ་རེ་བ་མ་བྱས་པའི་སྒོ་ནས་ནང་མི་རྣམས་ལ་ལན་བཞག་ཡོད་པ་རེད། My dad and my mom. ངའི་པཱ་ལགས་དང་ཨ་མ་ལགས། ངའི་བུ་ཌེ་ཝིད། ཁྱེད་ཚོ་ཚང་མར་ངའི་བརྩེ་བ་ཡོད། I love you all. མེ་གསོད་ལས་མི་ཨན་ན་ཁོ་ལར་ནི་ལ་ཧེ་ན་རུ་མེ་ཤོར་བའི་སྐབས་སུ་ས་གནས་ལ་ཡོད་པ་རེད། སོ་སོའི་སྲོག་ཤོར་ཡོང་བསམ་ནས་ཞེད་སྣང་སྐྱེ་གི་ཡོད་མིན་གྱི་དྲི་བའི་ཐད་ལ་སྐབས་རེ་ཞེད་སྣང་བྱུང་ཅེས་བརྗོད་འདུག། སོ་སོའི་ཁང་པར་མེ་ཤོར་ཡོད་ཀྱང་ཁོང་དང་ལས་རོགས་ཚོས་ནང་གཞན་མེ་ཕུང་ནས་སྐྱོབ་ཐབས་བྱས་ཡོད། ཨའི་ན་ཡིས་ཁོང་དང་བཟའ་ཟླ་གཉིས་ནི་ལ་ཧེ་ན་རུ་སྡོད་མཁན་མེ་གསོད་ལས་མི་17ནས་གཉིས་ཡིན་པ་དང་། ལས་མི་ཚང་མའི་ཁང་པ་མེར་སྲེག་ཐེབས་ཡོད་པ་རེད། ད་ལྟ་ལ་ཧེ་ན་དང་ཁུ་ལ་རུ་སྡོད་མཁན་གྲོང་མི་རྣམས་ཀྱིས་ཆུ་བསྐོལ་ན་ཡང་འཐུང་རྒྱུ་མེད་པར་གཞུང་གི་ལམ་སྟོན་འབྱོར་འདུག། གནས་སྟངས་ཁག་པོ་ཆགས་བཞིན་དུ་མཚོ་གླིང་དེར་རེ་བ་བྱེད་ས་འདུག་པས། ས་གནས་ཀྱི་ཚོགས་མི་ཚོས་དང་བླངས་སྒོ་ནས་ཞལ་འདེབས་ཁང་དྲུག་བཙུགས་ནས་རྒྱུ་དངོས་ཚང་མ་མེད་པར་ཆགས་མཁན་ཚོ་ལ་རོགས་པ་བྱེད་འགོ་བཙུགས་ཡོད་པ་རེད། ལོ་ངོ་བརྒྱ་ཕྲག་གཅིག་ལྷག་གི་རིང་ལ་ཧ་ཝའི་ནང་ལ་རི་མེའི་གོད་ཆག་ཆེ་ཤོས་འཕྲད་ས་ཧ་ཝའི་མཚོ་གླིང་གི་ལ་ཧེ་ན་གྲོང་རྡལ་ནི་ཧ་ཝའི་གདོད་མའི་མི་རིགས་ཚོ་ལ་མཚོན་ན་ལོ་རྒྱུས་ཀྱི་དོན་སྙིང་ཡོད་པའི་ས་ཆ་དང་གནས་ས་ཞིག་ཡིན་འདུག་པས། སྤྱི་ལོ་1810ལོར་ཧ་ཝའི་རྒྱལ་ཁམས་གཅིག་སྒྲིལ་བཟོ་མཁན་རྒྱལ་པོ་དང་པོ་ཁ་མ་ཧི་མེ་ཧ་ཡིས་རྒྱལ་ས་བཟོས་པ་དང་། རྒྱལ་རྒྱུད་ཀྱི་ཁྱིམ་ཚང་གི་དུར་ས་ཆགས་ཡོད་པ་དང་། ལོ་ངོ་བརྒྱ་ཕྲག་གཅིག་དང་30ཙམ་གྱི་རྗེས་ལ་རྒྱལ་ས་ཡིན་འདུག། ད་དུང་ཨ་མི་རི་ཀས་ཧ་ཝའི་མཚོ་གླིང་སྟེང་ལ་མི་སེར་སྤེལ་ཡུལ་རིང་ལུགས་ལག་བསྟར་བྱས་ནས་ཡུལ་གྱི་ས་ཆ་དང་ཆུ་ཡི་ཐོན་ཁུངས་རྣམས་འགྱུར་བ་ཐེབས་པའི་ལོ་རྒྱུས་ཡོད་འདུག། གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།